ད་ལྟ་ལས་རིམ་འདི་བགྲོ་གླེང་འགྲོ་བསྡད་རེད། སྤྱི་འཐུས་མཁན་པོ་ཀ་བྲག་དངོས་གྲུབ་ཟེར་ན་ལས་རིམ་རྣམ་གཞག་གསུང་རོགས་གནང་། ཚོགས་གཙོ་མཆོག་ལས་རིམ་རྣམ་གཞག་བསྟན་ཡོང་དུས་མར་གཟིགས་ནས་སྤྲད་ཡོང་དུས་གོ་སྐབས་གནང་དགོས་དཔེ་གལ་ཆེན་པོ་རེད། ཁ་ཐུག་ཁ་ཐུག་གཙང་མ་ཆགས་སོང་ན་རང་གཞན་ཚང་མ་ལ་ཕན་གི་རེད། སྤྱི་ཚོགས་ལ་ཕན་གི་རེད། ད་ད་ལྟ་དཔལ་ལྡན་བཀའ་ཤག་གིས་ད་ནངས་ངེད་ཀྱི་དོགས་འདྲི་དང་འབྲེལ་བའི་དོན་ལ་ ལས་རིམ་རྣམ་གཞག་གསུང་རོགས་གནང་། ལས་རིམ་རྣམ་གཞག་ལས་རིམ་རྣམ་གཞག་ཞུ་གི་ཡོད། ལས་རིམ་ག་རེ་འགྲིག་མ་སོང་། ལས་རིམ་དེ་ད་རིང་ད་ནངས་ཞོགས་ཀས་སྐུ་ཡི་ཡང་སྲིད་དང་འབྲེལ་བ་དེ་ང་ཚོ་སྒྲིག་འཛུགས་དང་འབྲེལ་བ་མེད་གསུངས་སོང་། ངས་ཡོད་ཟེར་ཡོད་པའི་དཔང་རྟགས་འདི་འདུག་ཡི་གེ་གཏོང་རྒྱུ་འདི་ནང་ལོགས་ལ་བོད་པ་སོགས་ཀྱི་མིང་དང་མིང་བསྟན་པ་ཆོག་ཅིག་དེ་ནང་གཅིག་ཕྱི་དྲིལ་ལས་བྱེད་ཀྱི་ལས་བྱེད་རེད། མིང་བསྟན་ཆོག་གི་རེད་པས། ནང་མིང་གསུང་རོགས་གནང་། ཨོ་ཡ། འདི་ནང་ནས་ཚེ་ཐར་རྡོ་རྗེ། རྒྱ་མཚོ། ཚེ་རིང་། དེ་ཚོ་གསུམ་རེད་འདི། ཡི་གེ་གཏོང་ས་དང་ད་ད་ལྟ་གཅིག་ག་རེ་བྱུང་སོང་། ཧ་ཅང་གི་ཛ་དྲག་ཆེན་པོ་དཔལ་ལྡན་སྲིད་སྐྱོང་གིས། ད་དེ་ང་ཚོ་གིས་ཇུས་གཏོགས་བྱེད་ཀྱི་མེད། འགན་འཁུར་མེད། ཆོས་བརྒྱུད་སྤྱི་འཐུས་ཆོས་ལུགས་བླ་ཆེན་ཡོངས་སུ་རྫོགས་པའི་མཚན་རྟགས་བཀོད་བསྡད་པ་དེ་ལ་བདག་པོ་མ་བརྒྱབ། དམིགས་བསལ་ཚོགས་ཆེན་མི་100་ལྷག་ཟིག་ཚོགས་ཆེན་རིམ་པ་ཟེར་ཡ་དེ་ལ་བདག་པོ་མ་བརྒྱབ་དེ་ད་ག་རེ་བྱེད་པ་རེད། ལས་རིམ་རྣམ་གཞག་དེ་འོ་དཔལ་ལྡན་ཚོགས་གཙོ་མཆོག་འདི་ནང་གོང་ས་མཆོག་སྒེར་དང་སྐུ་སྒེར་ཡིག་ཚང་ལ་མ་གཏོགས་བདག་པོ་མེད་ལབ་གི་ལབ་གི། ད་ཕ་ན་ཞུས་ཅིག་གི་དེ་དེ་ལ་ད་དེ་བདག་པོ་རྒྱག་མི་ག་རེ་བྱས་ན་བྱས་རང་ཡིན་མདོག་མདོག་གསུངས་དང་དེ་དཔལ་ལྡན་སྲིད་སྐྱོང་མཆོག་གིས་འགན་མ་ཕོད་གི་བཀའ་མོལ་རེད་ཟེར་ཞུ་གི་ཡོད། ང་ཚོ་བརྡ་ལན་སྤྲད་གི་ཡིན། ཁ་གཏད་བཅག་གི་ཟེར་ན་ཨོ་ཟེར་ར། དེ་ཚོ་འགན་མ་ཁུར་བའི་སྐད་ཆ་རེད་ཞེས་འདི། བརྒྱུད་ལམ་གཞན་པ་ཐོག་ནས་གསུང་ཡ་རེད་མ་གཏོགས་འདི་ལས་རིམ་ ཆོས་བརྒྱུད་བླ་ཆེན་ས་ཡིག་རྒྱག་བཞག་བཞག་འདུག་དེ་རིང་འདི་ནང་ཆོས་བརྒྱུད་སྤྱི་འཐུས་ཚང་མ་དང་ཕལ་ཆེར་འདི་ནང་འདུག་དེ་ཚོ། དེ་ཚོ་ཚང་མས་གི་ས་ཡིག་རྒྱག་འཇོག་འདི་ནང་ཡོད་རེད། ཡི་གེ་གཏོང་རྒྱུ་འདི་རེད་རེད། སྒྲོལ་མར་གཏོང་རྒྱུ་དེ། ད་རེས་འདི་མཐོ་སློབ་ཁ་ཤས་འདུག་ཕྱི་རྒྱལ་གྱི་མཐོ་སློབ་ཡུ་ནི་ཝར་སི་ཊི་ཁ་ཤས་མིང་འདུག་ད་རེས་འདི་ནང་ཁྱེད་ཚོ་འདི་ཁ་བྱང་དེ་དྲ་ཐོག་ནས་གཏོང་ཁ་བྱང་དུ་སུ་ཡིན་ན་འཛུལ་ཞུགས་གཏོང་རོགས་ཝེལ་ཁམ་ཡོད་གསུངས་བཞག་འདུག་དེ་གཏོང་ས་སུ་རེད་ཡིན། དྲ་མིག་འདི་དྲ་མིག་ཚང་མ་ཡོད་རེད། ད་གཏོང་ས་སུ་སུ་གི་དྲ་མིག་རེད། དྲ་མིག་དེ་རྩད་གཅོད་བྱས་པའི་ཐོག་ནས་ཞུ་གི་ཡོད། བྱས་ཙང་ད་རེས་འདི་འབྲེལ་བ་མེད་ན་འགྲིག་གི་རེད། ཡིན་ནའི་ད་ལྟ་ཛ་དྲག་བཀའ་མོལ་རེད་ད། ང་ཚོ་དེ་ཇུས་གཏོགས་བྱས་མེད་མདོག་མདོག་ཁོ་རང་སྒེར་ཡིན་མདོག་མདོག་བྱས་ཏེ་ཛ་དྲག་རེད་ཞུ་གི་ཡོད། དགོངས་སེལ་ཞུ་དགོས་ན་ཞུ་དགོས་ཡ་རེད། དེ་ཚོ་དངོས་གནས་ཚོ་བཀའ་ཤག་འགན་འཁུར་དགོས་ར་འདི། ད་དེ། བོད་གཞིས་བྱེས་གཉིས་དང་ཆོས་བརྒྱུད་བླ་ཆེན་ཡོངས་རྫོགས་པའི་ས་ཡིག་རྒྱག་བྱུང་དུ་ལ་སྲིད་སྐྱོང་ཇུས་གཏོགས་མེད་སྒེར་མེད་རྩ་ཆེན་དུ་ག་རེ་བྱེད་དགོས་རེད། ལས་རིམ་རྣམ་གཞག་གསུང་རོགས་གནང་། ལས་རིམ་རྣམ་གཞག་ཡིན་དཔལ་ལྡན་ཚོགས་གཙོ་མཆོག་ལས་རིམ་ད་ག་རང་ཞུ་བསྡད་ཡོད། དཔལ་ལྡན་སྲིད་སྐྱོང་མཆོག་འཕྲོས་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ད་གྲོས་ཚོགས་ཀྱི་ལས་རིམ་འདི་དཔལ་ལྡན་ཚོགས་གཙོ་མཆོག་གི་སྟངས་འཛིན་གྱི་འོག་ནས་ཏག་ཏག་འགྲོ་ཐུབ་པ་ཡིན་ན། ཚང་མ་ལོ་ལ་ཡང་ཕན་ཐོགས་ཡོང་ཡ་ཅིག་ཡོང་གི་རེད། ད་ལྟ་སྲིད་སྐྱོང་གིས་འགན་འཁྱེར་མ་སོང་། བཀའ་ཤག་གིས་འགན་འཁྱེར་མ་སོང་གསུང་གི་ཡོད་རེད། དེའི་གནད་དོན་དེ་དང་པོ་མགོ་ཚོས་པ་བྱེད་དགོས་རེད། བཟང་ཕྱོགས་ཀྱི་ཡིན། ངན་ཕྱོགས་ཀྱི་ཡིན། དེའི་རྒྱབ་ལྗོངས་དེ་གའི་ཚང་མ་མེད་པ་བྱས་ལ་འཛམ་བུ་གླིང་ནང་ནས་སུས་ག་རེ་བྱེད་ཀྱི་ཡོད་པ་ཚང་མ་ལ་ང་ཚོ་བཀའ་བཏང་ས་འགྲོ་གི་ཡོད་མ་རེད། བཀའ་ཤག་གི་ངོས་ནས་ད་ལྟ་བར་དུ་ཆོས་ཚོགས་རིམ་པ་ཚོགས་བཞག་པ་དང་ཐག་གཅོད་ག་རེ་ཡོད་པ་ད་ག་རང་མུ་མཐུད་ནས་གནས་བསྡད་ཡོད་མ་གཏོགས་ཅིག་གི་འདི་ལ་འགྱུར་བ་སྤུ་ཙམ་ཅིག་ཡོད་མ་རེད། འདི་བཏང་ཡག་གི་དབང་ཚད་ཡོད་མ་རེད། ཆོས་རིག་ལས་ཁུངས་གོ་སྒྲིག་ཞུས་བཞག་པའི་གི་ཆོས་ཚོགས་སྔ་རྗེས་ཚོགས་པ་རེད་བ། འདི་ལ་ཡང་འགྱུར་བ་བཏང་གི་ཡིན་ཟེར་ལབ་གི་ཡོད་མ་རེད། ཚོགས་པ་འདི་འདྲའི་ཅིག་གིས་ཉམས་ཞིབ་ཅིག་བྱེད་ཀྱི་ཡིན་པའི་ལབ་པའི་རྒྱུ་མཚན་ལ་བརྟེན་ནས་འདི་བཀའ་ཤག་གི་རྒྱབ་སྐྱོར་དེ་འདྲ་གང་ཡང་མེད། འདི་ལ་ཡང་ད་ལྟ་བཟང་ངན་གྱི་མཐོང་ཚུལ་གང་ཡང་མེད། ག་རེ་ཟེར་ན་ཁོ་དམིགས་ཡུལ་བཟང་ང་ཅིག་གི་ཆེད་དུ་བྱེད་ཀྱི་ཡོད། དམིགས་ཡུལ་སྡུག་ག་ཅིག་གི་ཆེད་དུ་བྱེད་ཀྱི་ཡོད་དེ་ང་ཚོ་ཤེས་ཀྱི་མེད་ད་ལྟ། ཡིན་ནའི་དངུལ་དེ་རྒྱ་ནག་གཞུང་གི་རེད་མི་འདུག་དེ་ང་ཚོས་ལབ་ཀྱི་ཡོད། དེ་ཡིན་དུས་ཙམ་པ་ལ་འདི་ལ་ཡ་ཚང་མ་ལོག་གི་མཚམས་མཚམས་ང་ཚོ་གྲོས་ཚོགས་ར་བ་ནང་ལ་ཡ་གསུངས་པའི་སྐབས་ལ་བཀའ་ཤག་པའི་དབང་ཆེན་པོ་ཞེ་པོ་ཅིག་ཡིན་པ་མཚམས་མཚམས་རྒྱ་གར་གཞུང་ལས་དེ་ནས་མར་བཀའ་བཏང་བཞག་ཡོད་ན་འགྲིག་གི་ཡོད་བཟོ་འདྲ་ཅིག་རྒྱལ་སྤྱིའི་སྤྱི་ཚོགས་ལས་བཀའ་བཏང་བཞག་ན་འགྲིག་གི་ཡོད་བཟོ་འདྲ་ཅིག་དེ་དེ་འདྲའི་སྤྱི་ཚོགས་མ་རེད། རྒྱལ་སྤྱིའི་སྤྱི་ཚོགས་ཀྱི་འགྲོ་སྟངས་དེ་ཤེས་དགོས་ཀྱི་རེད། ང་རང་ཚོ་བཀའ་ཤག་གི་ལས་འགན་དེ་ཤེས་དགོས་ཀྱི་རེད། ང་རང་ཚོ་གནས་བབ་དེ་མཁྱེན་པའི་ཐོག་ནས་ང་ཚོ་ལས་ཀ་བྱས་ནས་འགྲོ་དགོས་ཀྱི་རེད་མ་གཏོགས་ཅིག་ད་ད་ལྟ་ཞུ་ཡས་དེ་ག་རེ་ཞུ་གི་ཡོད་ཟེར་ན། ཚོགས་པ་འདི་གིས་ཞིབ་འཇུག་བྱེད་ཀྱི་ཡོད་པ་དེ་ཁོ་རང་ཚོ་རང་གི་སྒེར་གྱི་ཐོག་ནས་བྱེད་ཀྱི་ཡོད་རེད། ང་ཚོ་བོད་མིའི་སྒྲིག་འཛུགས་དང་འབྲེལ་བ་གང་ཡང་མེད། འདི་ལ་ཡང་རྒྱབ་སྐྱོར་གང་ཡང་མེད། དགག་བྱ་ཡང་གང་ཡང་མེད། ད་ད་ལྟ་མིང་གསུམ་གྱིས་བཏོན་གནང་སོང་། དེ་ང་ཚོ་རྩད་གཅོད་བྱེད་ཀྱི་ཡིན། ཁོ་རང་ཚོའི་གི་ཡི་གེ་བཏང་ས་དེ་སུ་ལ་བཏང་ཡོད་ན་སྲིད་ཀྱི་རེད་བ། ད་དང་པོ་དེ་ཁོ་ཚོས་གོ་བསྡུར་བྱས་པའི་སྐབས་ལ་འདི་ལ་འདི་ལ་འབྲེལ་བ་བྱེད་ན་ཟེར་ཡ་མ་གཏོགས་ཅིག་གི་ང་ཚོའི་ལས་བྱེད་ཀྱི་ངོས་ནས་འདི་ལ་ངོས་ལེན་ཡོད་ད་ཁྱེད་རང་ཚོ་འདི་ནང་མཉམ་ཞུགས་བྱེད་ཀྱི་ཡིན་ད་ཟེར་ཡ་དེ་འདྲ་ཡོད་མ་རེད། དེ་འདྲ་ཡོད་པའི་དབང་དུ་བཏང་བ་འདྲ་བོ་བྱས་ནས་མི་ལས་ཁུངས་ཀྱི་འགན་འཛིན་ལ་བཀའ་འཁྲོལ་ཞུ་དགོས་རེད། འབྲེལ་ཡོད་བཀའ་བློན་ལ་བཀའ་འཁྲོལ་ཞུ་དགོས་རེད། ཁོང་བཀའ་བློན་གྱིས་མཁྱེན་གྱི་ཡོད་མ་རེད། བཀའ་ཤག་གིས་ཤེས་ཀྱི་མེད། དེ་ཡིན་ཙམ་པ་ད་ལྟ་མིང་བཏོན་བཞག་པའི་ལས་བྱེད་གསུམ་ཡིན་པ་ཡིན་ནའི་ལས་གཞི་འདིའི་ནང་ལོགས་ལ་མཉམ་ཞུགས་བྱས་ན་འགྲིག་གི་མེད་ཟེར་ཡ་དེ་ང་ཚོ་གསལ་པོ་བྱས་ནས་ཞུ་གི་ཡིན། ད་དུང་གཞན་པ་དེ་འདྲས་བོད་མིའི་སྒྲིག་འཛུགས་ནང་ཐད་ཀར་འབྲེལ་བ་ཡོད་པའི་ཁོང་ཚོས་འབྲེལ་བ་བྱེད་ཡ་དེ་འདྲས་ཐབས་ཤེས་བྱས་པ་འདྲ་བོ་ཕྱིན་པ་ཡིན་ནའི་དེ་ལ་ཡང་ང་ཚོས་མཐུན་འགྱུར་སྦྱར་མ་དགོས་ཟེར་ནས། གཞན་པ་ཁོ་རང་ཚོ་མཁས་པ་དང་སུ་ཚོགས་ཀྱི་ཡོད་པ་ཡིན་ནའི་ཐུབ་པ་དེ་ང་ཚོས་ཐུབ་ཆོག་གི་མ་རེད་ཟེར་ནས་ཞུ་ཆོག་གི་མ་རེད་བ། འོ་དེའི་གནས་སྟངས་ཞུ་གི་ཡོད་རེད་མ་གཏོགས་ཅིག་གིས་ང་ཚོའི་ལས་འགན་མ་འགྲུབ་པ་དེ་འདྲ་རྩ་བ་ཉིད་ནས་མེད། ང་ཚོ་རྩ་འཛིན་ག་རེ་ཡིན་པ་ཐག་གཅོད་ག་རེ་བྱས་བཞག་ཡོད་པ་དེ་གའི་དེ་ལ་ཡང་ཏག་ཏག་བྱས་ནས་ཟིན་ནས་འགྲོ་བསྡད་ཡོད་ཟེར་ནས་ཞུ་ཡས་དེ་རེད། ཨ་ནི་གཏམ་བཟང་འདི་ངའི་ངོས་ནས་གཏམ་བཟང་མཐོང་བ་རེད། སོ་སོའི་རྩ་བའི་བླ་མ་རེད། དབུ་ཁྲིད་ཅིག་གིས་ཨ་ནི་རེ་བ་ཅིག་བཏོན་གནང་ཡོང་དུས་ཙམ་པ་ལ་དེ་ངའི་གཏམ་བཟང་ངོ་བོ་ཐོག་ནས་མཐོང་བ་རེད། འདི་ཞུས་པ་རེད། གསུམ་བརྒྱའི་སྨོན་ལམ་ཉིན་མོ་དེ། ཨ་ནི་གཞན་པ་ཅིག་གིས་གཟིགས་ཀྱི་མེད་པ་ཡིན་ན་དེ་སོ་སོའི་དགོངས་ཚུལ་རེད་མ་གཏོགས་ཅིག་གིས་ཨ་ནི་དེ་ལ་ཡ་རེད་མ་རེད་ཟེར་ནས་ཨུ་ཚུགས་རྒྱག་དགོས་ཡ་གི་གནས་སྟངས་འདྲ་པོ་དེ་འདྲ་གང་ཡང་མེད་ཟེར་ནས། འདི་འདྲ་ཡིན། ཨ་ནི་ད་ལྟ་ཕྱོགས་ཡོངས་ནས་ད་ད་རིང་གི་བགྲོ་གླེང་འདི་ནང་ལོགས་ལ་བགྲོ་གླེང་གི་འགྲོས་ནང་ལ་ལྟ་ཡོང་དུས་ཙམ་པ་ཕལ་ཆེར་ད་ལོ་གཉིས་གསུམ་ནང་ལོགས་ལ་ཨ་ནི་བོད་པའི་གི་ཆབ་སྲིད་ཀྱི་གནས་སྟངས་དེ་སྐྱོ་རུ་འགྲོ་གི་ཡོད་པ་དང་། སྤྱི་ཚོགས་ནང་ལོགས་ལ་ཡིན་ན་གླེང་སློང་ཆུང་རུ་འགྲོ་གི་ཡོད་པ་དང་། དེ་འདྲའི་མང་པོ་ཅིག་གསུངས་སོང་། ཡང་ཕྱོགས་གཞན་པ་ཅིག་ནས་སྤྱི་འཐུས་ཁ་ཤས་ཅིག་གིས་ཡང་ཤུགས་ཆེ་རུ་འགྲོ་གི་ཡོད་པ་དེ་འདྲས་གསུངས་སོང་། ད་དེ་སོ་སོ་སོའི་གི་གཟིགས་ཚུལ་མི་འདྲ་མི་འདྲ་དེ་འདྲས་ཡོང་སྲིད་ཀྱི་རེད་བསམ་གྱི་འདུག་དེ་ཡིན་དུས་ད་ང་ཚོ་ད་ལྟ་ཕར་ཚུར་ཕྱིན་པའི་སྐབས་ལ་བོད་པའི་མང་ཚོགས་ནང་ལོགས་ལ་རྒྱ་གར་ནང་ལོགས་ལ་ད་ཧི་མ་ཅལ་ས་ཁུལ་ཁ་ཤས་ཅིག་མ་གཏོགས་ཅིག་ཆ་ཚང་སྐོར་ར་བརྒྱབ་པ་ཡིན། མི་མང་ནང་ལོགས་ལ་སེམས་ཤུགས་ཆག་མི་འདུག་དེ་ད་རེས་མི་མང་རྩ་ལ་ཕར་ཕྱིན་པ་དེ་གིས་ང་ཚོ་ཡིན་ནའི་ཚུར་སེམས་ཤུགས་འཕར་དགོས་ཡ་གི་གནས་སྟངས་འདྲ་བོ་ཅིག་ཆགས་སོང་། དེ་ནང་བཞིན་ཕྱིན་ནས་རྒྱལ་སྤྱིའི་གི་བོད་རིགས་སྤྱི་མཐུན་ཚོགས་པ་ཚོ་ལ་ཕྱིན་པའི་སྐབས་ལ་ཡིན་པ་ཡིན་ནའི་མི་མང་ཚང་མ་ལ་དོ་ཁུར་དཔེ་ཆེན་པོ་བྱེད་ཀྱི་འདུག་ལྷག་པར་དུ་ད་རེས་བཀའ་ཤག་འདི་གི་ས་གནས་ཕྱོགས་བསྐྱོད་ཕྱིན་པའི་སྐབས་ལ་གཞོན་སྐྱེས་ཚོ་ལ་ཟུར་དུ་ཐུག་ནས་ཨ་ནི་འབྲེལ་བ་བཟོ་གི་ཡོད། ག་རེ་ཟེར་ན་མ་འོངས་པའི་གི་འགོ་ཁྲིད་ཚོ་ཁོ་ཚོས་བྱེད་དགོས་ཀྱི་ཡོད་པའི་སོང་ཙང་། ད་ལྟ་ནས་ང་ཚོས་དེ་གྲ་སྒྲིག་བྱེད་མ་ཐུབ་པ་ཡིན་ན་ང་ཚོའི་མི་རབས་འདི་གི་མ་འཇོན་པའི་གི་གནས་སྟངས་ཅིག་ཆགས་ཀྱི་རེད་བསམ་ནས་ཨ་ནི་གཞོན་སྐྱེས་ཚོ་ལ་ཡང་དམིགས་སུ་བཀར་ནས་འབྲེལ་བ་བྱས་ནས་འགྲོ་བསྡད་ཀྱི་ཡོད། དེ་ཡིན་དུས་ཙམ་པ་དེ་ཚོའི་ཐོག་ལ་ཡང་ཨ་ནི་བཀའ་ཤག་གི་ངོས་ནས་ནུས་པ་གང་ཡོད་པ་དེ་བཏོན་བསྡད་ཀྱི་ཡོད། མ་འོངས་པ་ཡིན་ནའི་དེ་ལས་ལྷག་ཐབས་ཇུས་བཟང་ང་བྱས་ནས་ག་རེ་བཏོན་ཡ་ཡོད་པ་ཡིན་ནའི་རིག་པ་སྒྲིམ་བྱས་འདོན་ཡ་ཡིན་མ་གཏོགས་ཅིག་གིས་འདུག་བྱས་བསྡད་ཡ་མེད་ཟེར་ནས་དེ་ཅིག་གསལ་པོ་ཅིག་ཞུས་ན་བསམས་སོང་། དེ་ནས་བཀའ་ཟུར་ཅིག་གི་མཚན་འབོད་བྱས་སྙན་ཞུ་བརྒྱབ་པའི་སྐོར་དེ་ཚོ་གསུངས་སོང་། དེ་ཚོ་ཡིན་པ་ཡིན་ནའི་ནང་དོན་འདི་གའི་འདི་གསལ་པོ་བྱས་ནས་མཁྱེན་པ་འདྲ་བོ་བྱས་པ་ཡིན་ན་བཀའ་ཟུར་ཚོ་གི་གནང་བཞག་པ་འདི་འགྲིག་ཡོད་རེད་ད་འགྲིག་ཡོད་མ་རེད་ང་གང་ཡང་ཞུ་ཡ་མེད། ག་ས་འདི་སྒང་ལ་ང་ཚོ་དམིགས་བསལ་བཀའ་ཤག་ནང་ལོགས་ལ་གོ་བསྡུར་སྐད་བྱུང་མ་སོང་། ཡིན་ནའི་འདི་གི་ནང་དོན་གྱི་གནས་ཚུལ་འདི་ག་རེ་གསུང་གི་འདུག་འདི་ཕན་པ་ཅིག་རེད་འདུག་རེད་མི་འདུག་ང་རང་བསམ་ཚུལ་ག་རེ་ཡོད་ཟེར་ན་སྔ་དྲགས་ཀྱི་འདུག་ཟེར་ལབ་ཡ་དེ་རེད། རྒྱལ་བ་རིན་པོ་ཆེ་གི་དགོངས་པ་ལ་མེད་བསྡད་པ་ཅིག་ང་ཚོ་ཡང་སེ་ཡང་སེ་ཅིག་ཡང་ཞུ་བསྡད་པ་འདྲ་བོ་བྱས་ན་འདི་ག་ཚོད་ཏག་ཏག་བསྡད་ཀྱི་ཡོད་ན་ཟེར་ནས་ཁ་ཤས་ང་ལ་འབྲེལ་བ་བྱེད་མཁན་ཡོང་གི་འདུག་སྐུ་མདུན་ཡང་སྲིད་སྐོར་ཅིག་སྙན་སེང་ཞུ་དགོས་འདུག་གཉིས། ཁྱེད་རང་ཚོ་གི་གསུང་བདེ་པོ་ཞེ་པོ་ཅིག་རེད་པ། རྒྱལ་བ་རིན་པོ་ཆེ་གིས་དེང་སང་མང་ཚོགས་ནང་ལོགས་ལ་དཔེ་ཡང་ནས་ཡང་དུ་དགུང་ལོ་བཅུ་ཕྲག་ཁ་ཤས་བཞུགས་ཀྱི་ཡིན། དགུང་ལོ་113་བར་དུ་བཞུགས་ཀྱི་ཡིན་ཟེར་ནས་ཨ་ནི་ཐུགས་བསྐྱེད་དེ་འདྲས་ཅིག་ཡོད་པའི་སྐབས་དེ་ལ་ཨ་ནི་ང་ཚོས་ཡང་སེ་ཡང་སེ་རྒྱལ་བ་རིན་པོ་ཆེ་ཡང་སྲིད་སྐོར་རྐྱང་རྐྱང་ཞུ་བསྡད་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་མི་འདུག་དེ་བྱས་ནས་ཕོ་བྲང་ནས་མར་མདའ་ཅིག་རག་པ་ཡིན་ན་དེ་ལ་དཔག་པའི་བྱས་ཡོད་རེད། 2011་སྤྱི་ཟླ་9་པའི་ནང་བཞག་བཞག་པའི་གི་ཆོས་ཚོགས་ཀྱི་སྟེང་ལ་སྐུ་མདུན་གྱི་བཀའ་སློབ་ཕེབས་བཞག་པ་དང་ཡང་སྲིད་སྐུའི་ཡང་སྲིད་དང་འབྲེལ་བ་ཡོད་པའི་གི་ཡིག་ཆ་འདི་གཞི་བཟུང་བྱས་བྱས་ཨ་ནི་ང་ཚོ་མ་འོངས་པ་གོམ་པ་ག་འདྲ་ཞིག་རྒྱག་དགོས་ཀྱི་ཡོད་མེད། ལྷག་པར་དུ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་དགུང་ལོ་90་ལ་ཕེབས་པའི་སྐབས་ལ་ལས་གཞི་ག་འདྲ་ཞིག་བང་སྒྲིག་དགོས་ཀྱི་ཡོད་མེད། ད་ཁ་སང་ང་ཚོ་སྐལ་བ་བཟང་པོ་ཞེ་དྲག་བྱུང་བ་རེད། གྲོས་ཚོགས་འདི་ཚོགས་བྱས། གྲོས་ཚོགས་ཚོགས་ཐེངས་གཉིས་ལ་ང་ཚོ་སྐུ་མདུན་མཇལ་ཁ་ཞུས་བྱས་གྲོས་ཚོགས་ནང་ལོགས་ལ་མར་སླེབས་ཡག་གི་གོ་སྐབས་དང་སྤྱི་པའི་གི་ལས་དོན་སྒྲུབ་ཡག་གི་གོ་སྐབས་དེ་འདྲ་བྱུང་ཡོད་རེད། དེ་ཡིན་དུས་ཙམ་པ་དེ་འདྲའི་གི་བརྒྱུད་ནས་ཨ་ནི་མ་འོངས་པ་ང་རང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་སྐུའི་ཡང་སྲིད་དང་འབྲེལ་བའི་གི་ལས་དོན་བྱེད་ཕྱོགས་ཚོ་བང་ཡག་པོ་ཅིག་སྒྲིག་བྱས་བྱེད་ཡག་གི་བསམ་བློ་དེ་འདྲ་ཡོད། ད་ལྟ་ཡིན་པ་ཡིན་ནའི་དེའི་སྒང་ལ་ལེགས་ཕྱོགས་བཟང་ཕྱོགས་ཀྱི་འགྱུར་བ་ག་རེ་གཏང་དགོས་ཀྱི་ཡོད་མེད་དེ་ཚོའི་ཐོག་ལ་ང་ཚོ་བྱེད་བསྡད་ཡོད། ཨ་ནི་ཚོགས་ཆུང་སུ་དང་སུ་བཙུགས་དང་མ་བཙུགས་དང་ཚོགས་ཆུང་ནང་ལ་འགན་སུ་འཁྱེར་དང་མ་འཁྱེར་ཟེར་ཡ་དེ་ཚོ་ཚང་མ་ལོ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཐག་གཅོད་ཡ་གི་གནས་སྟངས་ཅིག་ཆགས་འགྲོ་གི་རེད། ང་ཚོ་གྲོས་ཚོགས་འདི་ནང་ལོགས་ལ་ག་རེ་གསུང་མ་གསུང་གི་ཞེ་པོ་ཞེ་པོ་ཅིག་ཁྱད་པར་འགྲོ་གི་མ་རེད། བོད་མིའི་སྒྲིག་འཛུགས་ཀྱི་ལྷག་པར་དུ། སྒྲིག་འཛུགས་འདི་གཞུང་ལ་ངོས་ལེན་བྱེད་མཁན་ཅིག་ཡོད་པའི་དབང་དུ་བཏང་བ་འདྲ་བོ་བྱས་པ་ཡིན་ནའི་སྒྲིག་འཛུགས་ཀྱི་ངོས་ནས་ཨ་ནི་སྐུའི་ཡང་སྲིད་རྩད་གཅོད་བྱེད་སྟངས་དང་འབྲེལ་བའི་གི་བྱ་རིམ་གྱི་ཐོག་ལ་ཡང་ང་ཚོ་ཡིན་ནའི་ཐེ་ཇུས་གང་ཡང་མེད་ད། རྒྱ་ནག་གཞུང་དང་ཕར་བཞག་བྱས་རྒྱལ་ཁབ་གཞན་པ་ཚོ་ཕར་བཞག་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཡིན་པ་ཡིན་ནའི་དེ་རྒྱལ་བ་རིན་པོ་ཆེའི་བཀའ་གང་གནང་དེ་ག་ལ་འགྲོ་ཡ་རེད་ཟེར་ནས་འདི་ཕལ་ཆེར་ཡིག་ཆ་ཚོའི་ནང་ལོགས་ལ། གཟིགས་ཡོད་ཀྱི་རེད། ཨ་ནི་ད་རིང་གི་དེའི་ནང་ལོགས་ལ་ད་བོད་ནང་ལོགས་བོད་མིའི་གི་མངོན་འདོད་དང་འབྲེལ་བ་ཡོད་པ་དེ་ཚོ་མང་པོ་གསུང་གི་ཡོད་རེད། དེ་ཡིན་ཙང་མ་དེ་ཚོའི་གཅིག་རེད། ཨ་ནི་མངོན་འདོད་ཚོ་ཚད་འདྲ་བོ་ཚོ་ག་འདྲས་འཇལ་དགོས་རེད། དེ་ཚོ་ཕྲན་ཁ་དེ་ཏོག་ཁག་པོ་ཡོད་རེད། ད་ང་ཚོས་ག་རེ་ངོས་འཛིན་ཞུ་གི་ཡོད་རེད་ཟེར་ན། བོད་ནང་ལ་ཡོད་མཁན་བོད་མི་དེ་ག་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྩི་གི་ཡོད་པ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་དགོངས་གཞི་ག་རེ་ཡིན་པ་དེ་བོད་ནང་ལོགས་ལ་ཡང་ཨ་ནི་ངོས་འཛིན་བྱེད་ཀྱི་ཡོད་པ་སྤྱི་ལ་དེ་འདྲ་ཅིག་ལྟ་ནས་འགྲོ་གི་ཡོད་རེད། ཨ་ནི་ལྷག་པར་དུ་དངོས་ཡོད་གནས་སྟངས་དེ་གཞི་ལ་བཞག་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། ག་ཟེར་ན་བོད་ནང་ལ་ཡོད་མཁན་གྱི་བོད་ནང་ལོགས་ལ་རང་དབང་ག་ཚོད་ཡོད་མེད་ཀྱི་དེའི་གི་གནས་སྟངས་ལ་དཔག་པའི་གི་བོད་ནང་ལོགས་ལ་ཡོད་མཁན་གྱི་མི་མང་ཚོས་ཀྱི་ཡིན་པ་ཡིན་ནའི་ཨ་ནི་རྒྱལ་ནང་དང་རྒྱལ་སྤྱིའི་གི་སྤྱི་ཚོགས་ཀྱི་ད་ག་རེ་ཟེར། རྒྱལ་ནང་ཟེར་ན་རྒྱ་ནག་ནང་ལོགས་ཀྱི་གནས་སྟངས་དང་རྒྱལ་སྤྱིའི་གི་སྤྱི་ཚོགས་ལ་ཡ་དོ་སྣང་ག་ཚོད་ཞིག་ཡོང་ཐུབ་ཀྱི་ཡོད་རེད། གནས་ཚུལ་ག་ཚོད་ཞིག་ལྟ་ཐུབ་ཀྱི་ཡོད་རེད་ཡོད་མ་རེད། ཨ་ནི་གནས་སྟངས་སོ་སོ་སོའི་གི་ཁེ་གྱོང་གི་གནས་སྟངས་རེད། ཕན་གནོད་ཀྱི་གནས་སྟངས་དེ་གའི་ཚང་མ་ལོ་དབྱེ་བ་འབྱེད་ཐུབ་ཡས་ཀྱི་ཨ་ནི་ཁོར་ཡུག་ཅིག་ཡོད་རེད་ཡོད་མ་རེད། དེ་ཚོ་ལ་རག་ལས་ཀྱི་ཡོད་རེད། ཏན་ཏན་རེད། བོད་ནང་ལོགས་ལ་ཡོད་མཁན་གྱི་བོད་མི་ཚོ་གི་དགོངས་པ་བཞེས་དགོས་ཀྱི་ཡོད་རེད། བོད་ནང་ལོགས་ལ་ཡོད་མཁན་གྱི་བོད་མི་ཚོ་གི་ཨ་ནི་འགྱུར་བ་མེད་པའི་གི་ད་སྙིང་སྟོབས་འདི་ལ་བརྟེན་ནས་ང་ཚོ་དེ་བཙན་བྱོལ་སྤྱི་ཚོགས་ལབ་ཡ་དེ་ཧྲ་ཏག་ཏག་གནས་ཐུབ་ཡ་དེ་གཙོ་བོ་གཅིག་བོད་ནང་ཡོད་མཁན་བོད་མི་ཚོ་རེད། དེ་ནས་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཡོང་གི་ཡོད་རེད། ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་ད་ལས་འགུལ་སྤེལ་མཁན་ད་ལྟ་ཨོ་སི་ཀྲོ་ལི་ཡ་སྐོར་ལ་གསུངས་སོང་། དེ་ག་ནང་བཞིན་གཅིག་ནི་ཕྱི་དྲིལ་ལས་ཁུངས་ཀྱི་ཁྱབ་ཁོངས་ལ་ཡང་ཕྱི་དྲིལ་ལས་ཁུངས་ཀྱི་སྟངས་འཛིན་གྱི་འོག་ནས་དོན་གཅོད་སོ་སོ་སོས་ཀྱི་ག་ཚོད་ཐུབ་ཐུབ་ཅིག་གནས་སྟངས་ལ་དཔག་པའི་གི་ག་ཚོད་ཚང་མ་ང་ཚོ་འདོད་པ་ཡོད་པ་ནང་བཞིན་ཡོང་ཡ་ཡོད་མ་རེད། རྒྱལ་ཁབ་རེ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 ་དང་རྒྱ་ནག་གི་བར་ལ་འབྲེལ་བ་མི་འདྲ་མི་འདྲ་ཡོད་རེད། དེའི་གི་ཆབ་སྲིད་ཀྱི་འགྲོ་སྟངས་ཀྱི་གནས་ལུགས་གནས་སྟངས་ཆ་ཚང་ཅིག་ཤེས་དགོས་ཀྱི་ཡོད་རེད། དེའི་ནང་ལ་མི་འགྲོ་སུ་ཡོད་མེད་ཚང་མ་ཤེས་དགོས་ཀྱི་ཡོད་རེད། བ་ཊན་འདི་ཅིག་མནན་པ་འདྲ་བོ་བྱས་ན་གློག་ཕ་གི་ལ་འབར་གྱི་རེད་ཟེར་ཡ་དེ་འདྲའི་གི་གནས་སྟངས་ཅིག་ཤེས་དགོས་ཀྱི་ཡོད་རེད། དེ་ཤེས་པའི་ཐོག་ནས་མི་སུ་ལ་འབྲེལ་བ་ག་རེ་བྱེད་དགོས་ཀྱི་འདུག་ག་འདྲས་བྱེད་དགོས་ཀྱི་འདུག་ག་རེ་བཤད་དགོས་ཀྱི་འདུག་གནས་སྟངས་ལ་དཔག་པའི་གི་འབྲེལ་བ་བྱས་ནས་འགྲོ་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གི་འཛམ་བུ་གླིང་ཁྱོན་ཡོངས་ཀྱི་ལུང་པ་ཡོད་ཚད་ཚང་མ་ལོག་ང་ཚོ་གནས་སྟངས་གཅིག་པ་གཅིག་རྐྱང་མ་རེད། ཡུ་རོབ་ནང་ལ་ཡིན་པ་ཡིན་ནའི་ད་ལྟ་ང་ཚོ་ཤུགས་ཆེར་རྒྱབ་དགོས་ཀྱི་ཡོད་པ་དེ། དཀའ་ལས་རྒྱབ་དགོས་ཀྱི་ཡོད་པ་དེ་ང་ཚོ་ཤེས་ཀྱི་ཡོད། ཡུ་རོབ་ནང་ལོགས་ཀྱི་གནས་སྟངས་ཞིབ་འཇུག་བྱས་པ་ཡིན། རྒྱལ་ཁབ་27གྱི་ཐུན་མོང་གི་ཕྱི་འབྲེལ་གྱི་སྲིད་ཇུས་མེད་པ་དང་དཔལ་འབྱོར་གྱི་སྲིད་ཇུས་མེད་པའི་རྒྱུ་མཚན་ལ་བརྟེན་ནས་ད་ལྟ་ཀླད་ཀོར་ཀོ་བིད་མེད་པ་བཟོས་པའི་རྗེས་ལ་ཡང་རྒྱ་ནག་གི་ཐོན་ཁུངས་དེ་ཤུགས་ཆེ་རུ་འགྲོ་གི་ཡོད་དུས་ཙམ་པ་ལ་ཐོན་སྐྱེད་མང་རུ་འགྲོ་བསྡད་ཡོད་རེད། བཙོང་ས་ཉུང་རུ་འགྲོ་བསྡད་ཡོད་རེད། ཨ་རི་དང་རྒྱ་ནག་གི་འབྲེལ་བ་དེ་ཡར་རྒྱས་འགྲོ་ཡ་མེད་པ་དེ་ད་ཁོང་ཚོས་ད་ལྟ་ཨ་ལས། གནས་སྐབས་རིང་ག་ལ་ཡར་རྒྱས་འགྲོ་ཡ་མེད་པ་དེ་ཁོང་ཚོས་མཐོང་གི་ཡོད་དུས་ཙམ་པ་ལ་ད་ཁྲོམ་ར་དེ་ཡོ་རོབ་དེ་མ་ཟིན་རང་ཟིན་གྱི་གནས་སྟངས་ཅིག་དང་ལྷོ་ཤར་ཨེ་ཤེ་ཡ་ནང་ལོགས་ལ་མ་སྙོབ་རང་སྙོབ་ཀྱི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ཡིན་ནའི་རྒྱ་ནག་འགོ་ཁྲིད་ཁོ་རང་ཚོ་གིས་འཛམ་བུ་གླིང་ལ་གོ་བརྡ་སྤྲད་ཡ་དེ་ཏག་ཏག་སྤྲད་ཐུབ་ཀྱི་ཡོད་མ་རེད། དཔེར་ན་ཉེ་བའི་སྐད་ཆ་འདྲ་བོ་བཤད་པ་ཡིན་ན། ཕྱི་འབྲེལ་གྱི་སློབ་སྟོན་པ་ཝང་དབྱི། ཕྱི་སྲིད་བློན་ཆེན་ཟུར་པ་ཡོ་རོབ་ལ་ཕྱིན་པ་རེད། ག་རེ་ཟེར་ན་ཡོ་རོབ་གསོ་དགོས་ཀྱི་ཡོད་རེད། དེའི་སྔོན་ལ་སྐད་ཆ་མང་པོ་བྱུང་ཡོད་རེད། ད་ལྟ་ཕར་ཚུར་གཅིག་གཅིག་བཀག་སྡོམ་བྱས་བཞག་པ། སེང་ཤོན་བྱས་བཞག་པ་དེ་གས་ཐུན་མོང་གི་ཐོག་ནས་མེད་པ་བཟོ་དགོས་ཟེར་ན་འདི་ཡོ་རོབ་ཀྱིས་ལམ་སང་ཉན་ཡོད་མ་རེད། རེད་བ། ད་དེའི་རྗེས་ལ་མེག་རོན་གྱི་ཧྥ་རན་སི་གི་སྲིད་འཛིན་མེག་རོན་མཇལ་བ་རེད། མེག་རོན་མཇལ་དགོས་ཡ་རྒྱུ་མཚན་དེ་ག་རེ་ཟེར་ན། ཡོ་རོབ་གཅིག་མཐུན་ནང་ལོགས་ནས་ཧྥ་རན་སི་དེ་གི་ཕྱི་འབྲེལ་གྱི་སྲིད་ཇུས་རང་སྒེར་བ་གཅིག་འཁྱེར་ནས་འགྲོ་གི་ཡོད་རེད། དེ་ཡིན་པས་སོང་ཙང་དེ་བེད་སྤྱོད་བཏང་ཡག་གི་དམིགས་ཡུལ་ཟིན་བྱས་ཧྥ་རན་སི་ལ་འགྲོ་གི་ཡོད་རེད། དེ་ནང་བཞིན་ཕྱི་ནས་འཇར་མ་ནི་གི་Munich Security Conference ལ་ཕྱིན་པ་རེད། བདེ་འཇགས་ཚོགས་འདུ་དེ་ལ་ཕྱིན་པ་རེད། དེ་དང་མཉམ་དུ་འཇར་མ་ནི་གི་འགོ་ཁྲིད་ཚོ་མཇལ་བ་རེད། འཇར་མ་ནི་འགོ་ཁྲིད་མ་མཇལ་རང་མཇལ་རེད། ག་རེ་ཟེར་ན་འཇར་མ་ནི་གི་དངུལ་མང་པོ་ཞེ་པོ་ཅིག་ཨ་མི་རི་ཀ་ནང་བླུགས་བཞག་ཡོད་རེད། དེ་ཚུར་ཁ་ཁ་བཟོ་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་འདིའི་གི་འབྲེལ་བ་འདིའི་ཐོག་ནས་ང་ཚོའི་གནད་འགག་ཆེན་པོ་ཆགས་བསྡད་ཡོད། ང་ཚོའི་གི་འཇར་མ་ནི་འབྲེལ་བ་མུ་མཐུད་ནས་བྱས་བསྡད་ཡོད་མ་གཏོགས་ཅིག་གི་འདུག་བྱས་ནས་བཞག་བཞག་མེད། འབྲེལ་ཡོད་ཚོ་ཐུག་དགོས་ཡ་ཚོའི་རིམ་པ་ཁ་ཤས་ཅིག་ཐུག་བྱས། ད་ལྟ་ཁོ་ཚོ་རྒྱ་ནག་ཐོག་ལ་སྲིད་ཇུས་གཏན་འབེབས་བྱེད་ཀྱི་ཡོད་རེད། དེ་ཚོའི་ཐོག་ལ་ང་ཚོའི་བསམ་ཚུལ་ག་རེ་ཡོད་དེ་ཚོ་སྤུངས་ཐུབ་ཡ་དང་། དེ་ཚོའི་འབད་བརྩོན་ཆ་ཚང་བྱས་བསྡད་ཡོད། ད་དེའི་རྗེས་ལ་ཧང་ག་རི་ལ་ཕྱིན་པ་རེད། ཧང་ག་རི་དེ་ཡོ་རོབ་ནང་ལོགས་ནས་ཨུ་རུ་སུ་དང་རྒྱ་ནག་ལ་ཐག་ཉེ་ཡག་བྱེད་མཁན་ཅིག་རེད། དེ་ལ་ཕེབས་བསུ་ཞེ་པོ་ཞུས་ཡོད་རེད། དེའི་རྗེས་ལ་ཨུ་རུ་སུ་ཕྱིན་པ་རེད། སྐབས་དེ་དུས་ཙམ་པ་འཛམ་བུ་གླིང་གི་འགོ་ཁྲིད་མང་པོ་གིས་ད་ལྟ་ཡུ་ཀེ་རེན་གྱི་གནད་དོན་དང་འབྲེལ་བའི་ཐོག་ནས་ཨུ་རུ་སུ་ལ་ཡང་རྒྱ་ནག་གིས་རོགས་པ་བྱེད་ཀྱི་ཡོད་ས་རེད་ཟེར་ཡག་གི་དོགས་པ་དེ་བསླངས་བསྡད་པའི་སྐབས་དེར་འགྲོ་བསྡད་དུས་ཙམ་པ་ལ། ད་ཡོ་རོབ་ཀྱི་ཁྲོམ་ར་དེ་དགོས་ཀྱི་ཡོད་རེད། ཨ་ནི་ཡང་ཨུ་རུ་སུ་མཉམ་དུ་འབྲེལ་བ་དེ་མུ་མཐུད་ནས་བཞག་དགོས་ཀྱི་ཡོད་དུས་ཙམ་པ་འཛམ་བུ་གླིང་ལ་གོ་བརྡ་ག་རེ་སྤྲད་ཀྱི་ཡོད་རེད། ལྷག་པར་དུ་ཡོ་རོབ་ཡིད་ཆེས་རྙེད་པ་དེ་ནི་ག་འདྲས་བཟོ་ཐུབ་ཀྱི་རེད། རྒྱ་ནག་གཞུང་གི་ཁ་ནས་ལབ་ཡ་དང་ལག་པ་གི་བྱས་གཉིས་དེ་མ་མཐུན་པ་ཆགས་པ་ཡིན་ན་དུས་ནམ་ཡང་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་རྒྱ་ནག་ལ་ཡང་ཡིད་ཆེས་རྙེད་ཐུབ་ཀྱི་མ་རེད། ད་ལྟ་ཉེ་བའི་ཆར་མི་ཁ་ཤས་ཐུག་ག་ཡོང་སོང་། དེ་ལབ་ཡིན། གལ་སྲིད་ཀ་ར་ཅི་ལ་ད་ལྟ་ད་ཞི་ཅིན་ཕིང་གིས་ཨིན་ཇིའི་སྐད་ནང་ག་འདི་སོ་ཆོ། Benevolent leader། གཞན་ཕན་ཅན་གྱི་འགོ་ཁྲིད་ཅིག་འགྱུར་ཡ་འདོད་པ་ཡོད་ཟེར་ནས་དེ་ལབ་ཀྱི་ཡོད་རེད། ད་གལ་སྲིད་དེ་འདྲ་ཡིན་པ་ཡིན་ན་ད་ད་ལྟའི་གི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆབ་སྲིད་ཀྱི་བཅུད་ཀྱི་ནང་ལ་རྒྱུན་ལས་ནང་ལོགས་ལ་ཡང་ཚང་མ་ལོག་ཁོ་རང་གི་མི་རེད། ཅང་ཙེ་མིན་གྱིས་མི་གཅིག་ཡོད་མ་རེད། གྲོངས་ཚར་བ་རེད། ཧུའུ་ཅིན་ཏའོ་གིས་མི་གཅིག་བཞག་ཡོད་མ་རེད། དེའི་ནང་ལོགས་ལ་ཝང་ཧུའུ་ནིང་གཅིག་པོ་ཅིག་རེད། ད་སྲིད་འཛིན་གཉིས་མཉམ་དུ་ལས་ཀ་བྱས་མྱོང་མཁན། སྲིད་འཛིན་གཉིས་གསུམ་ཞིག་མཉམ་དུ་ལས་ཀ་བྱས་མྱོང་མཁན་ཁོ་རང་གཅིག་པོ་ཅིག་རེད། དེ་མ་གཏོགས་ཚང་མ་ལོ་ཞི་ཅིན་ཕིང་ཁོ་རང་རྒྱབ་སྐྱོར་བྱེད་མཁན་མི་ཤ་སྟག་ཅིག་ཡིན་པས་བསམ། ད་བཟང་ཕྱོགས་ངོས་ནས་འགྱུར་བ་གཏང་གི་ཡིན་པ་ཡིན་ན་གཏང་ཡག་གི་གོ་སྐབས་རེད་ད། ཞི་ཅིན་ཕིང་གལ་སྲིད་གཞན་ཕན་ཅན་གྱི་འགོ་ཁྲིད་ཅིག་འགྱུར་དགོས་ཀྱི་ཡོད་པ་ཡིན་ན། ད་ལྟ་ཟླ་འདྲ་པོ་དེ་འདྲ་ཏོག་ཙམ་སླེབས་བསྡད་ཀྱི་འདུག་བ། ཤྲི་ལང་ཀ་ལ་ཡ་ད་ལྟ་རྒྱལ་སྤྱིའི་དངུལ་ཁང་ནས། IMF་ནས་བུ་ལོན་ལེན་ཡ་འདི་སྒང་ལ་ད་རྒྱ་ནག་གིས་རོགས་བྱེད་ཡ་བྱས་པ་རེད་ཟེར་ཡ་དང་། ཁ་སང་སའུ་ཏི་དང་ཨི་རན་གྱི་བར་གྱི་འབྲེལ་བ་དམ་ཟབ་བཏང་ཡ་འདི་ལ་རྒྱ་ནག་གིས་མཐུན་འགྱུར་བརྒྱབ་པ་རེད་ཟེར་ཡ་དེ་འདྲའི་གི་གནས་ཚུལ་དང་། ཨུ་རུ་སུ་དང་ཡུ་ཁུ་རེན་གྱི་བར་ལ་ཡ་ཞི་ཅིན་ཕིང་ར་ཤི་ཡ་ལ་འགྲོ་སྲིད་པ་རེད། ཛེ་ལན་སི་ཀི་ལ་ཁ་པར་བཏང་སྲིད་པ་རེད་ཟེར་ཡ་གི་གནས་ཚུལ་དེ་འདྲ་མང་པོ་ཅིག་ཐོན་ཡོང་གི་ཡོད་རེད། དེ་ཚོ་ཚང་མ་ལོ་ད་ལྟ་ཐོན་གྱིན་ཐོན་གྱིན་ང་ཚོ་དེའི་སྔོན་གྱི་གནས་སྟངས་ག་རེ་ཆགས་ཀྱི་འདུག་དེ་གའི་ཚང་མ་ལོ་ལ་རྒྱུས་ལོན་བྱས་བྱས། ཨ་ནི་ང་ཚོའི་གོམ་པ་གོ་སྐབས་ཡོད་པ་ཡིན་ན་མ་ཤོར་བ་དང་། ཨ་ནི་དམ་འཛིན་བྱེད་ཡ་དེ་ཚོའི་ཐོག་ལ་ག་ཚོད་ཐུབ་ཐུབ་ཅིག་གིས་འབད་བརྩོན་བྱས་ནས་འགྲོ་བསྡད་ཡོད་ཟེར་ནས་ཞུ་བ་ཡིན། ཨ་ནི་ད་གཞན་པ་གནད་དོན་རེ་རེ་རེ་ད་ལྟ་ཞུ་གི་མེད། ཆོས་རིག་དང་འབྲེལ་བ་ཡོད་པ་དེ་ཚང་མ་ལོ་དངོས་ཡོད་གནས་ཚུལ་རེད། ཚོགས་ཁང་དེ་ག་རང་ནང་ལོགས་ལ་ཡང་ཚོགས་ཁང་འདི་གསར་པ་བརྒྱབ་ནས་དབུ་འབྱེད་བྱས་པའི་སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཞབས་བཅགས་དེར་བཞུགས་ནས་ད་ག་རང་བཀའ་སློབ་གནང་ཡོད་རེད། བོད་ཀྱི་འཐབ་རྩོད་འདི་ཆབ་སྲིད་ཀྱི་ལས་འགུལ་སྤེལ་དགོས་པ་དེ་གལ་ཆེན་པོ་རེད། དེ་ཡིན་ནའི་བོད་པའི་སྐད་ཡིག་དང་ཆོས་རིག་གཞུང་སྲུང་སྐྱོབ་བྱེད་ཡ་དེ་ཕུགས་དམིགས་ཀྱི་ཐོག་ནས་མ་རྩ་གཙོ་བོ་དེ་འདི་ཆགས་ཀྱི་རེད་ད་ཟེར་ནས་སྐུ་མདུན་བཀའ་དེ་ཕེབས་ཡོད་རེད། དེ་ཡིན་པའི་སོང་ཙང་ང་ཚོ་བོད་ཀྱི་དཀའ་རྙོག་འདི་རྒྱ་ནག་མཉམ་དུ་ཞི་འགྲིག་ཅིག་མ་ཡོང་བར་དུ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ང་རང་ཚོ་བོད་པའི་སྐད་ཡིག་དང་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཡ་ལ་ཡ་གང་ཐུབ་ཐུབ་ཅིག་བྱེད་དགོས་ཡ། ང་རང་ཚོ་ནུས་པ་ལ་དཔག་པའི་གང་ཐུབ་ཐུབ་ཅིག་བཀའ་ཤག་ངོས་ནས་བྱེད་དགོས་ཡ་དང་། བཀུར་འོས་སྤྱི་འཐུས་རྣམ་པ་ཚོས་མང་ཚོགས་ལ་ཡ་སྐུལ་སློང་བཏབ་དགོས་ཡ་དང་།